རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་ནས་ལོ་ངོ་72འཁོར་བའི་ཉིན་གཅིག་གི་སྔ་སྣུར་དུ། བོད་མིའི་སྒྲིག་འཛུགས་ནས་རྒྱ་ནག་གཞུང་གིས་སྤྱི་ཟླ་5པའི་ཚེས་21ཉིན། སྤྱི་ལོ་1951ནས་ད་བར་གྱི་བོད། བཅིངས་འགྲོལ་འཛུགས་སྐྲུན་གོང་འཕེལ་ཟེར་བའི་བོད་ཐོག་གི་རྒྱབ་ཤ་དཀར་པོའི་ཡིག་ཆ་ཞིག་འདོན་སྤེལ་བྱས་པ་དེར་ལན་འདེབས་ཆེད། བོད་ལོ་ངོ་70འི་བཙན་འཛུལ་དང་གདུག་རྩུབ་ཅེས་པའི་ཡིག་ཆ་དཀར་པོ་ཞིག་འདོན་སྤེལ་གནང་སོང་། སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་རྒྱ་ནག་གཞུང་གི་ཡིག་ཆ་དེར་འགྲེལ་བརྗོད་འདི་ལྟར་གནང་གསལ། རྒྱ་ནག་གིས་གནད་དོན་ག་འདྲ་ཞིག་འགྲེལ་བཤད་བརྒྱབ་པ་ཡིན་ནའི་རྒྱ་ནག་ཁོ་རང་ཚོ་གི་གོ་བ་ལེན་ཕྱོགས་དང་ཁོ་རང་ཚོ་ལ་ཡང་ཁེ་ཕན་ཡོད་པ། ཨ་ནི་དངོས་ཡོད་གནས་ཚུལ་ལ་གཞི་བཅོལ་གྱི་ཡོད་མེད་ལ་མ་ལྟོས་པའི་གི་ད་རྒྱ་ནག་ནང་ལོགས་ལ་ཡོད་པའི་གི་རྒྱ་མི་རིགས་མགོ་སྐོར་བཏང་ཡ་དང་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་བསླུ་བྲིད་བཏང་ཡ་ལ་ཡ་ད་དམིགས་བྱས་འདུག་ཕྱིན་བྱེད་ཀྱི་ཡོད་པ་འདི་ང་ཚོ་གསལ་པོ་རེད། རྒྱ་ནག་གཞུང་གིས་འདོན་སྤེལ་བྱས་པའི་ཡིག་ཆ་དེའི་ནང་། འདས་པའི་ལོ་ངོ་70འི་ནང་རྒྱ་ནག་གཞུང་གིས་བོད་བཅིངས་འགྲོལ་ཟེར་བ་བརྒྱུད། རྣམ་པ་འདྲ་མིན་གྱི་འཛུགས་སྐྲུན་གོང་འཕེལ་གྱིས་བོད་ནང་གི་བོད་མི་རྣམས་བདེ་སྐྱིད་ཀྱི་དཔལ་ལ་རོལ་བཞིན་ཡོད་སྐོར་གྱི་རྣམ་པ་བཏོན་ཡོད་སྟབས། དེ་རིང་བོད་མིའི་སྒྲིག་འཛུགས་ནས་འདོན་སྤེལ་བྱས་པའི་ཡིག་ཆ་དཀར་པོ་འདིའི་ནང་། ལོ་རྒྱུས་ཀྱི་ཆ་ནས་བོད་དང་རྒྱ་ནག་གཉིས་ཐ་དད་ཡིན་པ་མ་ཟད། དེ་བཞིན་སྤྱི་ལོ་1949ནས་1951བར། རྒྱ་ནག་མི་དམངས་བཅིངས་འགྲོལ་དམག་མིས་བོད་ལ་བཙན་འཛུལ་བྱས་པ་མ་ཟད། ཆིངས་ཡིག་དོན་ཚན་17ཟེར་བ་བཙན་དབང་ཐོག་འཇོག་དགོས་བྱུང་བ་སོགས་ཀྱི་ལོ་རྒྱུས་ཆ་ཚང་ཞིབ་ཕྲ་བཀོད་ནས། རྒྱ་ནག་གཞུང་གིས་བོད་མིར་ཁྲིམས་འགལ་ཐོག་ནས་བཙན་འཛུལ་བྱས་པ་དེ་བསྐྱར་བཤད་ཡང་བཤད་ཀྱིས་ཁྲིམས་མཐུན་བཟོ་ཐབས་བྱ་བཞིན་ཡོད་པ་རེད་ཅེས་ཁ་གསལ་འགྲེལ་བརྗོད་གནང་འདུག་ལ། ཡིག་ཆ་འདིའི་ནང་འཛུགས་སྐྲུན་གྱི་རྣམ་གཞག་འདྲ་མིན་བརྒྱུད། བོད་མིའི་གཞི་རྩའི་རང་དབང་དང་ཐོབ་ཐང་ལ་ཅི་ལྟར་དོ་ཕོག་དང་རྡོག་རོལ་བཏང་བཞིན་ཡོད་པ་ཡང་གསལ་ཡོད་སྐོར་སྲིད་སྐྱོང་མཆོག་ནས་གསུངས་གསལ། དེའི་ཐོག་ནས་ད་རྒྱ་ནག་གཞུང་གིས་དཀའ་རྙོག་ག་འདྲས་ཤིག་ཡིན་པ་ཡིན་ནའི། ཨ་ནི་འདིའི་གི་ད་སེལ་ཡག་གི་ཐབས་ལམ་བཟོ་འདྲ་འདི་ག་དུས་ནས་འཛུགས་སྐྲུན་རང་ཡིན་པའི་བཟོ་འདྲ་བའི་གནས་སྟངས་ཤིག་སྒང་ལ་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད་རེད། ཨ་ནི་འཛུགས་སྐྲུན་གྱི་མིང་འཁྱེར་བྱས་ད་བོད་ནང་ལོགས་ལ་བདེ་འཇགས་དང་འབྲེལ་བའི་ཐོག་ནས་ཡིན་ནའི་རེད། ཨ་ནི་ཅིག་ད་མི་མང་ལ་གཉའ་གནོན་བཤུ་གཞོག་ག་རེ་བྱེད་དགོས་ཀྱི་ཡོད་པ་ཡིན་ནའི། གང་ལྟར་བོད་ནང་ཡོད་མཁན་བོད་མི་ཚོས་ཀྱི་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡག་གི་ལས་ཀ་ག་འདྲས་བྱེད་ཀྱི་ཡོད་པ་ཡིན་ནའི། ཨ་ནི་དེ་འདྲས་ཅིག་མིང་བཏགས་བྱས། ད་བོད་མིའི་སྒང་ལ་ཡང་ཅིག་ག་རེ་ཟེར་དབང་བསྒྱུར་བྱེད་ཡ་དང་། ཨ་ནི་རྒྱ་ནག་གཞུང་ལ་ཡང་མ་བརྟེན་ཐབས་མེད་བཟོ་ཡ་གི་གནས་སྟངས་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་དེའི་གི་མར་འགྲེལ་བཤད་ཅིག་དེ་ནང་ཞུས་བཞག་ཡོད། རྒྱ་ནག་གཞུང་གི་སྲིད་བྱུས་འདྲ་མིན་བརྒྱུད་བོད་མིའི་ངོ་བོ་རྩ་མེད་བཟོ་ཐབས་བྱ་བཞིན་ཡོད་པ་དག་གསལ་སྟོན་གནང་འདུག་ལ། ད་དུང་ཡང་མུ་མཐུད་ནས་རྒྱ་ནག་གཞུང་གིས་བོད་ནང་ནོར་འཁྲུལ་ཅན་གྱི་སྲིད་བྱུས་འཛིན་ཡོད་པ་དག་ཐེར་འདོན་བྱ་རྒྱུར་ཐེ་ཚོམ་རྩ་བ་ནས་བྱ་གི་མེད་ཅེས་ཀྱང་བཀོད་འདུག་དེ་དང་ཆབས་ཅིག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཡིག་ཆ་དཀར་པོ་འདིའི་ནང་ཕྱོགས་གཉིས་བར་གྱི་དཀའ་རྙོག་སེལ་རྒྱུའི་ཐབས་ལམ་ཐད་ད་ལྟའི་འཛིན་སྐྱོང་གི་ངོས་ནས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་བཞེངས་ཕྱོགས་སོགས་བཀོད་ཡོད་སྟབས། དེས་རྒྱ་ནག་གཞུང་ལ་ལན་འདེབས་ཙམ་མ་ཟད། བོད་མི་དང་རྒྱལ་སྤྱིའི་ཁྱོན་ལ་བོད་ཀྱི་དངོས་ཡོད་གནས་སྟངས་དང་སྲིད་བྱུས་བཅས་པའི་ཐོག་ཤེས་རྟོགས་ཡོང་རྒྱུར་ཕན་ཐོགས་ཡོང་བའི་རེ་བ་ཡོད་སྐོར་ཡང་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།